ཡིན་དེ་རེད། དངོས་དུ་ལེབ་ལེབ་བེ་དེ་མཐུག་ར་མེད་ནི་ཟིག་དགོས་ཀྱི་རེད། ཡང་དེ་གི་ཕྱི་ཧྲག་དགོས་ཀྱི་རེད། དེ་གི་ངར་ཕུད་ཡག་དགོས་ཀྱི་རེད། དེ་གི་འབར་ཁུ་ངོག་ལ་ནན་དགོས་ཀྱི་རེད། འབར་ཁུ་འབར་དུ་དང་བོར་ཁུ་བཀྲུ་ཁ་མི་ཉན་ནས་ལྕགས་སག་ཟིག་གི་བཀྲུ་དགོས་ཀྱི་རེད། སྐྱིབ་སྐྱིབ་བ་ལོག་ཀྱི་ཡག་པ་བཀྲུ་དེའི་སྟེང་ང་ལ་ནི་གི་ཡེད་ཀྱི་རེད། དེ་གི་བཟོ་ད་དཀར་ཟིག་སྐྱེ་ཀྱི་རེད། དེའི་སྟེང་ང་སྐྱ་བྲིས་བྲི་ཀྱི་རེད། དེ་གི་ནག་བྲིས་བྲི་ཀྱི་རེད། དེ་གཉེར་ཁ་བྲིས། དེ་གི་བཟུང་གི་ཁྱེར་ཁྱེར། དེ་གི་བཟུང་གི་ཧོར་སེ་ཁྱེར་བ་ཀྱི་ཡང་ཕྱི་ནང་བར་གྱི་རེད། འདི་གི་ཡང་ནང་ནས་ཤོག་བུ་དགོས་ཀྱི། ཡང་དེ་གི་ཕ་ར་སྐོར་རེད། འདི་གི་ཡང་ལ་ནས་འདི་གི་ཡང་དེ་གི་ད་ནི་རི་མོ་མང་བོ་ས་ཆ་ག་ལ་མ་བཞག་ཀྱི་རེད། དེའི་འཕྲོ་དེ་དེ་གི་འགར་ཁི་མི་ཡོང་ཀྱི་ངོ་མ་གང་རེད་ཟེར་ར་སྤུག་ལུག་ཡོང་དགོས་ནི་རག་ཤིག་ཅི་ཨ། དེ་གི་ལྷ་ཆ་གི་སྤྱན་བྲིས་ནས་དང་། ཁ་རི་ཟེར་ཞིག་ཏུ་ཁྱེར་དགོས་ཀྱི་རེད། མཐའ་ཁ་དེ་རིའི་སྐུད་ཀིར་བོམ་ཁྲ་འདྲ་ཟི་ཟི་རི་རི་དཀར་ས་དཀར་ར་འགྱུར་དགོས་ཀྱི་རེད། རི་མོ་དུ་བྲིས་ཀྱི་སྐྱ་བྲིས་ཡེད་ཀྱི་རེད། སྐྱ་བྲིས་ཡེད་ཀྱི་དེ་དེ་གི་གཡོན་ནས་འོག་གི་སྐྱ་བྲིས་བཏང་ནས་ཞལ་ལྟ་ཀྱི་རེད། དེ་གི་ནག་བྲིས་ཡེད་ཀྱི་རེད། ནག་བྲིས་གི་སྟེང་ང་ཡང་མ་པའི་མ་འོང་ས་ཆ་གི་དེ་གི་ཞིབ་བཅུ་ཀྱི་རེད། དེའི་འཕྲོ་ནས་དེ་གི་ད་ནི་རི་མོ་ཁྱེར་གྱི་དེ་ཕ་རར་གྱུར་གྱི་སྤུག་ཀྱི་རེད། སྤུག་གེ་འདི་གི་ཡང་རིག་འབར་ཁི་ངོར་རྒྱ་རེད། སྤུག་ཀྱི་དེ། དེ་གི་ད་ནི་སྤུག་ལུག་ཡོང་དགོས་འདི་རེད། ཡང་ཡིན་ན་མིན་ན་སྤུག་གེ་བཞག་ས་གི་ལམ་ནི་མ་རེད། མི་ཤ་ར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 ་ཡག་པ་འཕྲར་བོམ་མེན་ནི་དེ། བོམ་དགའ་སོར་བོམ་འཕྲར་དགོས་སམ་འཕྲར་ཡག་སྤུག་ཀྱི།